ལྷག་བསམ་གྱིས་རབ་ཏུ་ཕྱུག་པའི་དཔལ་ལྡན་སློབ་སྤྱི་མཆོག་དེ་བཞིན་མ་རིག་མུན་པ་སེལ་བར་བྱེད་པའི་རྒན་ལགས་རྣམ་པ། བྱམས་བརྩེའི་བཀའ་དྲིན་མཚུངས་ཟླ་མ་མཆིས་པ་ཕ་མ་ལྷན་རྒྱས། མ་འོངས་བསྟན་པའི་སོན་རྩ་སློབ་ཕྲུག་རྒན་གཞོན་བར་གསུམ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་ལྷན་རྒྱས་རྣམ་པའི་སྙན་ལམ་དུ་ཕྱི་ལོ་1977 ཟླ་བ་2པའི་ཚེས་4ཉིན་གོང་ས་མཆོག་ནས་གནས་མཆོག་ཝཱ་ར་ཎ་སིར་སྩལ་བའི་བཀའ་སློབ་སྙིང་བསྡུས་ཤིག་ཞུ་རྒྱུ་ཡིན། ང་ཚོས་བོད་པའི་སྐད་ཡིག་ལ་གཅེས་སྤྲས་བྱེད་དགོས་ཀྱི་འདུག་ཅེས་མང་པོ་ཞིག་གིས་བརྗོད་ཀྱི་ཡོད། བོད་པའི་སྐད་ཡིག་ལ་གཅེས་སྤྲས་བྱེད་སྟངས་ཇི་ལྟར་བྱེད་དགོས་སམ་ཞེ་ན། བོད་པའི་སྐད་ཡིག་བེད་སྤྱོད་བྱས་ནས་གཅེས་སྤྲས་བྱེད་དགོས་པ་ལས། བོད་པའི་སྐད་ཡིག་མཆོད་གཤོམ་ནང་དུ་འཇོག་རྒྱུ་ཞིག་མིན། བོད་པའི་སྐད་ཡིག་ཡར་རྒྱས་གཏོང་དགོས་པ་ལས། བོད་པའི་སྐད་ཡིག་ལ་ཡར་རྒྱས་མ་བཏང་ན། ལྐུགས་པའི་ཞེན་ཁོག་གི་ཐོག་ནས་རྩ་བ་ཆེན་པོ་རེད་ཅེས་བརྗོད་ན་སྙིང་པོ་གང་ཡང་མེད། བོད་པའི་སྐད་ཡིག་ཡར་རྒྱས་ཀྱང་བེད་སྤྱོད་བྱས་པའི་ཐོག་ནས་གཏོང་དགོས་པ་ལས། བེད་སྤྱོད་མ་བྱས་པར་ཡར་རྒྱས་ཇི་ལྟར་གཏོང་ཐུབ་བམ། མཐའ་དོན་ཞུ་རྒྱུར། རང་ཅག་རྣམས་ཀྱིས་ལྟ་བའི་མིག་དང་ཁོག་པའི་སྙིང་། གོང་ས་སྐྱབས་མགོན་སྐུ་ཕྲེང་14པ་རྒྱལ་དབང་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་དགོངས་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་གཉིས་པོ་ལྷན་འཛོམས་ཀྱི་ཉི་མ་མྱུར་དུ་ཤར་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།